ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་wireless IP camera སྐོར་ལ་ངོ་སྤྲོད་ཞུས་ན་བསམ་སོང་། ཨ་ནི་འདི་IP camera འདི་ངེད་ཀྱི་ཨ་ད་Banggood ནས་ནི་མངགས་ཡིན། ཨ་ནི་ཨ་ད་འདི་དྲ་རྒྱ་འདི་ཨ་ནི་རྒྱ་ནག་ནས་རེད། འདི་ལ་ཨ་ནི་སྒོར་མོ་1000་མ་ཟིན་རག་སོང་། ཨ་ནི་འདི་གི་ཨ་ནི་སྐོར་ལ་ངོ་སྤྲོད་ཅིག་ཨ་ནི་ཅིག་མདོར་བསྡུས་ཅིག་ཨ་ནི་བཟོས་ན་བསམ་སོང་། འདི་དེ་ཡང་ད་CCTV འདྲ་བོ་རེད། ཨ་ནི་surveillance བྱས་བྱས་པ། ཨ་ནི་སོ་སོ་ཡང་ནང་དང་དེ་འདྲས་ཡང་ཅིག་སོ་སོ་ནང་ནང་ལོགས་ལ་ཡང་དེ་འདྲས་ཅིག་དགའ་བ་ཡིན་ན། སོ་སོ་ནང་ལ་ཡང་སྤུ་གུ་ཡོད་པ་དང་ཡང་སོ་སོ་གི་ནང་ནང་ལོགས་ལ་བླ་ཐོག་དང་དེ་འདྲས་བྱུང་བ་ཡི་གི་ཨ་ནི་དཀའ་ངལ་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ཅིག་དགའ་བ་ཡིན་ན་ཨ་ནི་བརྟན་པོ་ཞེ་པོ་ཆགས་ཀྱི་རེད། འདི་ཆ་ཚང་བྱས་ནས་ཡིན་གཅིག་མིན་གཅིག་ཨ་ནི་wireless ཨ་ནི་Wi-Fi ནང་ལོགས་ལ་དགོས་མ་རེད། འདི་ཁོ་རང་ལ་Wi-Fi མཐུད་བྱས་ར་internet བྱས། སོ་སོ་ཡང་ས་ཆ་འཛམ་གླིང་ག་བ་ལ་བསྡད་པ་ཡིན་ན་དེ་ནས་ཨ་ནི་སོ་སོ་གི་ཨ་ནི་ཁ་པར་དང་ཨ་ནི་དྲ་རྒྱ་ཐོག་ནས་ཨ་ནི་གཟིགས་ཡོད་རེད། དེ་འདྲ་ཅིག་ཡིན། ཨ་ནི་འདི་དེ་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་འདི་ནང་ལ་ག་རེ་ག་རེ་ཡོད་ཅིག་བལྟ་བ་ར། ཨ་ནི་འདི་འདྲ་ཞིག་སླེབས་ཀྱི་འདུག་ར། འདི་དེ་Made in China རེད་ཤག་རྒྱ་ནག་ནས་རེད་ཤག་ར། དེ་བྱས་འདི་དེ་ཡང་ད་འདི་ལ་དེ་ཡིག་དེ་འདྲ་ཞིག་བྲིས་ཤག Wireless IP camera ལབ་ནས་ར། འདི་ལྟར་རྒྱུ་མེད་འཇོག་གི་ཨ་ནི་CCTV འདྲ་བོ་ཞིག་རེད། Wireless IP camera འདི་ལས་ཀ་དེ་ག་ཅིག་ཟེར་ན་surveillance ཞིག་རེད། ཨ་ནི་དེ་སོ་སོ་གི་ནང་དང་སོ་སོ་གི་ཚོང་ཁང་དང་དེ་འདྲས་ལ་ཡང་ཅིག་བླ་ཐོག་རྐུ་མ་ཤོར་ཡ་དང་དེ་འདྲས་ཀྱི་ཉེན་ཁ་དང་། ཨ་ནི་ཡང་ཅིག་སོ་སོ་གི་ཨ་ནི་སྤུ་གུ་དེ་འདྲས་ཡོད་པ་ཡིན་ན། སྤུ་གུ་དེ་ཚོ་ཡང་ཅིག་ནང་ལ་བསྡད་དུས་གོ་དུས་ཡང་ག་འདྲས་ར་བསྡད་ཀྱི་ཡོད་མེད་དང་དེ་འདྲས་ཨ་ནི་ཅིག་ལྟ་ཡ་ཆེད་དུ་ཨ་ནི་འདི་པར་ཆས་འདི་རེད། འདི་དེ་དངོས་གནས་ཕན་ཐོགས་པོ་ཡག་པོ་འདུག་འདི་མདུན་ལ་གཟིགས་པ་ཡིན་ན་འདི་ནང་ལ་བྱས། ཚོང་ཁང་དང་དེ་འདྲས་ལ་བྱས། ནང་ནང་ལོགས་ལ་ལྟ་ཡ་ཆེད་དུ་རེད་བ། སོ་སོ་འདི་Wi-Fi བརྒྱུད་ནས་ལས་ཀ་བྱེད་ཀྱི་འདུག་འདི་རེད་བ། ཨ་ནི་འདི་ཡང་ད་cloud based ད་server ལ་ཉར་བ་ཡིན་ན་འོ་འདི་རེད། འདི་གི་camera གི་quality ཅིག་ཡོད་ར། འོ་འདི་HD རེད། 720རེད། ཨ་ནི་འདི་དེ་ཡང་ད་ཁ་པར་སྒོ་ནས་ཁ་པར་གྱི་མཉེན་ཆས་བརྒྱུད་ནས་སོ་སོ་ག་བ་ས་ཆ་ག་བ་བསྡད་པ་ཡིན་ན་འཛམ་གླིང་ཕྱོགས་ག་བ་ལ་བསྡད་ཡོད་ན་འདི་གཟིགས་ཡས་ཡོད་རེད། འོ་འདྲ་བྱས་རེད་བ། འདི་ན་ག་རེ་འདུག་ཅིག་བལྟ། འདི་ན་དང་པོ་དེ་ལ་འདི་རེད་ཤག་འདི་ཡང་ད་མཉེན་ཆས་འདི་བེད་སྤྱོད་བཏང་སྟངས་བྱས་རེད་བ། ཨ་ནི་ག་བ་ལ་ཕབ་ལེན་བྱེད་དགོས་ཡོད་མེད་དང་འདི་འདྲ་རེད་ཤག QR code འདུག་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་ཨ་ནི་ཡང་Android གི་ཁ་པར་བྱས། འོ་འདི་ལ་ཡོད་པ་ཡིན་ན་eView 7ལབ་ཡ་ཞིག་འདུག་འོ་འདི་མར་ཕབ་ལེན་བྱེད་དགོས་འདུག་ཕབ་ལེན་བྱས། ཨ་ནི་འདི་ནང་ལ་ག་འདྲས་སྒྲིག་སྟངས་འདི་ཆ་ཚང་ཞིག་འདི་ནང་བསླབས་ཤག་འོ་འདྲ་ཞིག་རེད་ཤག་འདི་ནང་ལོགས་གཟིགས་པ་ཡིན་ན་པར་ཆས་འདི་འདྲས་ཞིག་སླེབས་འདུག་འདི་ནང་ལ་འདི་རེད་ཤག USB། Micro USB ནས་ཨ་ནི་USB འདི་སླེབས་འདུག་ར། འོ་འདྲ་ཞིག་རེད་ཤག USB2འདྲ་བྱས། ཨ་ནི་Micro USB བྱས་ར་བ་དེ་འདྲ་བྱས། འདི་ཡང་འདི་པར་ཆས་ལ་ཨ་ནི་གློག་སྤྲད་ཆེད་དུ་རེད། ཨ་ནི་འདི་ནང་ལ་འདི་adapter ཞིག་སླེབས་འདུག adapter འདི་ཡང་འདི་2ampere རེད་ཤག output འདི་1.1ampere བྱེད་ཀྱི་འདུག་ཨ་ནི་འདི་གི་པར་ཆས་འདི་གི་ཨ་ནི་གློག་དཔེ་ཉུང་ཉུང་ཟ་གི་འདུག་སོ་སོ་གི་ཡང་ཅིག་power bank དང་འདི་འདྲ་བརྒྱུད་ཡོད་པ་ཡིན་ན་འོ་འདི་འདྲ་བརྒྱུད་ནས་ཡང་འདི་འདྲ་བཞག་བཞག་ན་ཡང་དགའ་རོགས་ཡག་པོ་འདང་གི་རེད་བསམ་གི་འདུག་ར། འོ་འདྲ་བྱས། འདི་ནང་བཞག་པ་འདི་སོ་སོ་ཡང་ཡ་རྩིག་པ་ག་ལ་ག་རེ་ཆེད་དུ་ཡང་པར་ཆས་འོ་ཆེད་དུ་ཨ་ནི་འདི་ཅུ་སི་འདི་འདྲ་ཁ་ཤས་ཤིག་སྤྲད་ཤག་འོ་འདྲ་བྱས་ཤག་ཨ་ནི་འདི་པར་ཆས་འདི་གཟིགས་པ་ཡིན་ན་འདི་འདྲ་ཞིག་འདུག་པར་ཆས་འདི་མིང་ལ་Wanscam རེད་ཤག་འདི་རྒྱབ་ལ་འདི་སོ་སོ་གི་ཡང་འདི་user name དང་འདི་ཚང་མ་འདུག་སོ་སོ་སྒྲིག་དུས་གོ་དོ་ནི་user name དང་admin password འདི་ཚོ་བྱས། འདི་ཚོ་ཆ་ཚང་འདི་ནང་འདུག་གསང་བའི་ཨང་གྲངས་དང་འདི་ཚོ་ཡོད་རོ། འོ་ཆ་ཚང་དང་པོ་སྒྲིག་དུས་གོ་དེ་འགྲིག་འགྲིག་རྒྱུན་འགྲིག་རོ། འདི་ཤུལ་ལ་སོ་སོ་ཡང་འདི་ནང་password དང་འདི་ཚོ་ཡོད་རོ། གསང་བའི་ཨང་གྲངས་འདི་ཚོ་བརྗེ་པོ་བཏང་ཡོད་རེད། པར་ཆས་ཁོ་རང་འདི་གཟིགས་པ་ཡིན་ན། དེ་མདུན་ལ་འདི་གི་མདུན་ལ་གཟིགས་པ་ཡིན་ན། དེ་འདི་རེད་ཤག་ད་པར་ཆས་འདི་བྱས། ཨ་ནི་ཟུར་འདི་ལ་sensor འདི་འདྲ་འདུག་ཨ་ནི་འདི་mic བྱས། mic འདུག་ར་བ། འོ་འདྲ་ཞིག་རེད་ཤག་ཨ་ནི་འདི་རྒྱབ་འདི་speaker བྱས་ར་བ། ཨ་ནི་འདི་ཟུར་འདི་གཟིགས་པ་ཡིན་ན། ཨ་ནི་micro USB འདི་ལ་ཨ་ནི་གློག་སྤྲད་བྱེད་དུ་ར། འོ་འདི་བརྒྱུད་ས་འདི་བྱས། ཨ་འདི་འདི་ཡང་འདི་SD card memory card བླུགས་ས་བྱས། memory card ནང་བླུགས་པ་ཡིན་ན། memory card འདི་ནང་བླུགས་པ་ཡིན་ན་ཨ་ནི་དེ་རིགས་འདི་གི་ཨ་ནི་video འདི་ཚོ་ཨ་ནི་དུས་ཚོད་སྤར་བ་ལ་ཡང་ཅིག་ཁོ་རང་གི་ཨ་ནི་སོ་སོ་དུས་ཚོད་ཞིག་སྒྲིག་བཞག་ན་ཨ་ནི་ཁོ་རང་ཁོ་རང་སྒྲིག་བཞག་གི་རེད། འོ་འདྲ་ཞིག་རེད་ཤག་འོ་བྱས་ར་བ། ཨ་ནི་འདི་འདི་ཨ་ནི་ཡང་ད་ཡང་སོ་སོ་ཡང་ཕྱི་ལོགས་ལ་ཡོད་པ་ཡིན་ན་ཨ་ནི་སོ་སོ་ཡང་ནང་ལོགས་ལ་ཨ་ནི་ནང་ལ་ཡང་འདི་པར་ཆས་འདི་ག་བ་ཡོད་ན་འོ་འདི་མཉམ་དུ་ཡང་ཅིག་ཕར་ཚུར་ཡང་སྐད་ཆ་བཤད་དགོས་ཡིན་ན་ཁ་ཐུག་བཤད་ཡས་འདུག་སོ་སོ་གི་ཡང་ཁ་པར་ནས་ཕར་ཨ་ནི་mic ག་ཅིག་ཨ་ནི་ད་button བྱས་ར་འོ་འདི་མནན་ནས་ཨ་ནི་སྐད་ཆ་བཤད་པ་ཡིན་ན་ ཨ་ནི་འདི་ནང་ལ་སི་པི་ཀར་བརྒྱུད་ནས་སྐད་འདི་གོ་ཐོན་འགྲིག་གི་རེད། སོ་སོ་ཡང་འདི་ནང་ལ་བསྡད་མཁན་ཅིག་ཡོད་ར། འོ་འདི་ཡང་འདི་ནས་བརྒྱུད་ནས་ཡང་ཕར་སྐད་ཆ་བཤད་ཡས་འདུག་འོ་འདུག་འདུག་འདི་ཨ་ནི་ག་རེ་ཟེར་ན་ཅ་ལག་འདི་ཨ་ནི་གོང་ཁེ་པོ་བྱེད་ར། ཨ་ནི་གོང་ཁེ་པོ་ལ་ཨ་ནི་ཅིག་ཁྱད་ཆོས་དཔེ་སྣ་ཁ་འཛོམས་པོ་བྱས་འདྲ་མི་འདྲ་ཞིག་བྱས་ཡོད་པ་དེ་འདྲ་ཞིག་རེད་ཤག་འོ་བྱས་ན་ནི་ཡང་སོ་སོ་ནང་ལ་ཡང་ཅིག་དེ་འདྲའི་འདྲ་ཞིག་ཡོད་པ་ཡིན་ན་ཡང་ཅིག་ད་ག་ལབ་དགོས་ན། ཅིག་ཕན་ཐོགས་རེད་ངས་དྲན་གྱི་འདུག་འོ་འདྲ་ཞིག་རེད་ཤག Micro USB འདི་དེ་ཐུག་ར། USB ཐུག་འདི་རྒྱབ་དེ་ལ་འདྲ་ཞིག་རེད་ཤག་དེ་འདྲ་ཞིག་རེད་ཤག་དེ་འདྲ་ཞིག་འདུག་པར་ཆས་དེ། འོ་འདྲ་ཞིག་རེད་ཤག་ཨ་ནི་ཕར་ཚུར་ཡར་མར་བྱས་འདུག་སོ་སོ་དེ་བ་དེ་གཟིགས་པ་ཡིན་ན་ཅུ་སི་དེ་གར། སོ་སོ་ཕྱོགས་ག་པར་བཞག་པ་ཡིན་ན་བཞག་ཡ་འདུག་སོ་སོ། འདི་འདྲ་བྱས་ན་སོ་སོ་གི་ཨ་ནི་པ་ཝར་བེང་ལ་ཐུག་རོགས། པ་ཝར་བེང་ལ་ཐུག་པ་དང་ལམ་སང་འདི་ནང་ལ་ཨ་ནི་གློག་LED གློག་10་རེ་ཞིག་འདུག་གློག་10་དེ་ཆ་ཚང་ཞིག་ཨ་ནི་འབར་ཡོང་གི་འདུག་གློག་དམར་པོ་10་དེ། འོ་འདྲ་ཞིག་རེད་ཤག་ཨ་ནི་དེ་དགོང་དག་མཚན་ལ་ཡང་ཅིག night vision ལ་ལབ་ད། འོ་དེ་འདུག་ཨ་ནི་དགོང་དག་མཚན་ལ་གློག་མེད་པ་ཡིན་ན་ཡང་འདི་ནང་ལ་ཨ་ནི་ཡག་ཐག་ཆོད་ཞིག་འཇུ་ཐུབ་ཀྱི་འདུག་དེ་གི། འདི་དེ་ཨ་ནི་དེ་གས་དེ་ཡིན་དེ་འདྲ་ཞིག་རེད་ཤག་སོ་སོ་གི་ཨ་ནི་ཁ་པར་ནང་ལོགས་ལ། ཁ་པར་ནང་ལོགས་ལ་eView7ལབ་ཞིག་འདུག་འོ་འདི་ཌའུན་ལོཌ་བྱེད་དགོས་འདུག་འདི་དེ་ཌའུན་ལོཌ་བྱེད། འདི་ཌའུན་ལོཌ་བྱས་ཚར་བ་ཞུ་ལ་ཨ་ནི་འདི་ནང་ལ་འདི་པ་ལ་སི་ནང་ཨེཌ་བྱེད་དགོས་འདུག་ར། IP camera one key ཨ་ནི་འདུག་སོ་སོ་གི་ཝའི་ཕའི་གི་པ་སི་ཝར་ཌི་དེ་འདི་ནང་བླུགས་མོ་བཱའིལ་ནང་ལ། འདི་ཞུ་WHX ལ་ནི་མནན་ན་འགྲིག་ཤག་འདི་ཞུ་ལ་ནི་ཁོ་རང་ཁོ་རང་འགྲིག་བཞག་གི་འདུག་ཁོ་རང་ཁོ་རང་འདི་ན་ཚད་ཨ་ནི་ཁོ་རང་འདི་ན་མཐུད་བཞག་གི་འདུག་ཨ་ནི་འདི་ཁ་པར་དང་ཨ་ནི་འདི་མཉམ་དུ་མཐུད་འགྲོ་གི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་པར་ཆས་ཀྱི་གཙང་ལོས་དེ་ཚོ་གཟིགས་པ་ཡིན་ན་ཨ་ནི་པར་ཆས་ཀྱི་གཙང་ལོས་དེ་དེ་འདྲ་ཞིག་རེད་ཤག་ཨ་ནི་ད་འདི་ངེད་ཀྱི་ད་ཁ་པར་ནང་ལ་གཟིགས་ལྟ་བསྡད་ཡོད་རེད། འདི་དེ་ཡིན་ད་ངའི་ཁ་པར་ནང་ལྟ་བསྡད་ཡོད་རེད། པར་ཆས་དེ་ཨ་ནི་720ག་ཅིག་གཙང་ཐག་ཆོད་འདུག་ཨ་ནི་སྐད་ཆ་བཤད་དགོས་ཡིན་ན་འདི་མནན་མེད་འདུག་འདི་མནན་པ་དང་ལམ་སང་། Hello, hello, check. Hello, hello. འོ་འདྲ་ཞིག་རེད་ཤག་ཨ་ནི་འདི་འདི་ཡང་སོ་སོ་དེ་གཟིགས་པ་ཡིན་ན། མའིག་དེ་ཐུག་ཡོང་འདུག་ཕར་ཚུར་ད་ཉེ་དྲགས་ནས་ནི་སྐད་རྒྱག་དགོས་རེད་དེ། འོ་འདྲ་ཞིག་རེད་ཤག་བྱས་ཨ་ནི་སོ་སོ་གི་ཡང་པར་དེ་འདྲ་སི་ཊིལ་དེ་འདྲ་རྒྱག་པ་ཡིན་ན། འདི་ན་གཟིགས་པ་ཡིན་ན། སེ་ཊིང་མང་པོ་ཞིག་འདུག་དཀར་ཆ་ཆེར་ཆུང་བཏང་ཡས་འདྲ་བོ་དང་ཨ་ནི་ཡང་དགོང་དག་མཚན་ལ་ནག་ཁུང་ནང་ལ་རྒྱག་པ་ཡིན་ན། ཨ་ནི་འདི་འདྲ་རེད་ཤག་ཨ་ནི་བརྙན་ཐུང་དེ་སྔོན་མ་ནས་བཟོ་དགོས་བསམ་ནས་ང་དཔེ་ཁོ་རང་ཞེ་པོ་ཞིག་དུས་ཚོད་རྒྱུན་རིང་པོ་ཞེ་པོ་ཞིག་ལྷག་སོང་དེ་བཟོ་མ་ཐུབ་ནས། འདི་གི་ལ་ང་དཀའ་ངལ་ཅིག་ག་རེ་ཐེབས་སོང་ན་འདི་SD card བླུགས་ས་ཅིག་ཡོད་རེད་བ། འོ་འདི་SD card དེ་བླུགས་མ་ཤེས་བྱས་ནས་ཨ་ནི་ཞེ་པོ་ཞིག་ཨ་ནི་ང་འགྱངས་སོང་དེ། གཞུག་ལ་ཡར་མར་བྱས་ནས་ཡག་པོ་བྱས་ནས་ཡ་རྩད་གཅོད་བྱེད་དུས་གོ་དུས་ཨ་ནི་འདི་བླུགས་ཐུབ་འདུག་ཨ་ནི་དེ་འདྲའི་འདྲ་བོ་ཞིག་ད་བླུགས་སྟངས་ཅིག་ཡོད་རེད་བ། འོ་འདི་བེད་ནང་ལོགས་ལ་SD card དེ་བླུགས་དགོས་འདུག་འོ་འདྲ་བོ་ཞིག་རེད་ཤག་ཨ་ནི་པར་ཆས་འདི་གི་དངོས་གནས་ཁོ་རང་ཁྱད་ཆོས་མང་པོ་ཞེ་པོ་ཞིག་འདུག་སྒོར་མོ་1100རེ་ཞིག་རེད་ཤག་ཨ་ནི་གོང་དཔེ་ཁེ་པོ་རེད་ཤག་ཨ་ནི་གཞན་པ་རྩིས་ཤིག་ད་ཞའོ་མི་གི་ད་གཟིགས་པ་ཡིན་ན་360degree ལབ་ཡ་ཞིག་ཡོད་རེད། ད་སྒོར་མོ་2600རེ་700རེ་ཞིག་རེད། འོ་འདི་རྒྱ་གར་གི་ཨ་ནི་ཞའོ་མི་གི་འདི་ནང་ལ་ཡོད་རེད། ཨ་ནི་ད་འདི་འདྲ་བོ་གཟིགས་པ་ཡིན་ན་སྒོར་མོ་1100ལ་ཨ་ནི་མོ་ཤན་ཌི་ཊེག་ཤན་བྱས་ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་ཡོད་པ་བྱས། ཨ་ནི་ཡང་རེ་ཛོ་ལུ་ཤན་འདི་720གི་རེ་ཛོ་ལུ་ཤན་རེད་ཤག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་ལས་ཡང་ཡག་ག་ཅིག་གཟིགས་དགོས་ཡིན་ན་ཨ་ནི་ཞའོ་མི་གི་ད་MI.com གི་ད་360ལ་ནི་ད་གསར་པ་ཞིག་ལོན་ཆི་བྱས་ཡོད་རེད། རྒྱ་གར་ལ་ཐོན་ཡོད་རེད། འོ་འདི་སྒོར་མོ་2600རེ་700རེ་ཅིག་རེད། ཨ་ནི་འོ་འདི་ལ་ཁྱད་ཆོས་འདི་ག་རེ་ཡོད་ཟེར་ན་1080pགི་ཨ་ནི་རེ་ཛོ་ལུ་ཤན་ཅིག་ར་ཕུལ་HDགི་ཨ་ནི་རྒྱུ་ཆ་འདི་ཨ་ནི་སླེབས་ཀྱི་རེད། ཨ་ནི་འདི་ག་ལ་མོ་ཤན་ཌི་ཊེག་ཤན་བྱས་ཁ་པར་ནས་ཨ་ནི་ཁ་ཐུག་ཅིག་ཕར་ཚུར་ཨ་ནི་འགུལ་སྐྱོད་བཏང་བ་ཡིན་འདི་ཕར་ཚུར་ཨ་ནི་བསྐོར་བ་ཡིན་ན་ཨ་ནི་ཕར་པར་ཆས་འདི་འཁོར་ཡ་དང་དེ་འདྲས་ཡོད་རེད། ཨ་ནི་འདི་ནང་ལ་ཁྱད་ཆོས་མང་པོ་ཡོད་རེད། ཨ་ནི་གོང་དཔེ་ཡང་སྒོར་མོ་2600རེ་ཅིག་རེད་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་པར་ཆས་འདི་དངོས་གནས་གོང་གི་པར་ལ་ཡག་པོ་འདུག་ཨ་ནི་པར་ཆས་འདི་གི་དཀའ་ངལ་འདི་ག་རེ་མཐོང་ཟེར་ན་ངེད་ཀྱིས་འདི་གི་སྐད་ཆ་བཤད་ཕར་ཚུར་སྐད་བཤད་ཡ་ཅིག་ཡོད་རེད། སྐད་ཆ་བཤད་དུས་གོ་དུས་ཨ་ནི་ཅིག་སྐད་དེ་གཙང་མ་ཞེ་དྲག་མི་འདུག་འོ་འདི་དཀའ་ངལ་འདྲ་ཞིག་འཕྲད་སོང་། གཞན་པ་ཨ་ནི་ཡག་ཐག་ཆོད་འདུག་གོང་གི་པར་ལ་ཨ་ནི་སོ་སོ་གི་སྤུ་གུ་དང་དེ་ཚོ་ཨ་ནི་ཅིག་ནང་ལ་གཅིག་པུ་བསྡད་དུས་གོ་དུས་ཨ་ནི་ཅིག་ཕར་ཚུར་སོ་སོ་ཡིག་ཚང་ལ་བསྡད་དུས་གོ་དུས་ཨ་ནི་དོ་སྣང་སྤྲད་དགོས་རེད། ཡར་མར་ཕྱིན་ན་ག་པར་སྤུ་གུ་ག་པར་ཡོད་མེད་དང་དེ་ཚོ་ལྟ་དུས་གོ་དུས་འདི་གི་ཧང་སང་ཡ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ནི་སོ་སོ་ཡང་ས་ཆ་ག་པར་ལ་ཡོད་ན་ཡང་དེ་མཉེན་ཆས་འདི་བརྒྱུད་ནས་ཨ་ནི་ཅིག་ག་ལྟ་ཡ་འདུག་འོ་འདྲ་ཞིག་རེད་ཤག་འོ་འདྲ་ཞིག་འདུག་ཨ་ནི་འདི་པར་ཆས་འདི་འདྲའི་འགྲོ་ཨ་ནི་ཡང་སོ་སོ་གི་ལི་ཝིང་རུམ་ཡོད་རེད། ཨ་ནི་ལྟད་མོ་ལྟ་ས་དང་ཨ་ནི་སོ་སོ་གི་ཡང་ཅིག་ ལི་ཝིང་རུམ་བྱས། ཨ་ནི་ཡང་ཐབ་ཚང་དང་འདི་འདྲ་ཡང་ཕྱི་ལོགས་ཐོག་ལ་ཨ་ནི་པར་ཆས་བཞི་དེ་འདྲ་བཙུགས་ནས་ཨ་ནི་དུས་ཚོད་གཅིག་ལ་ཨ་ནི་པར་ཆས་བཞི་ནང་ལ་ག་རེ་ག་རེ་འགྲོ་གི་ཡོད་མེད་ཆ་ཚང་ཨ་ནི་མཉེན་ཆས་བརྒྱུད་ནས་ལྟ་ཡ་འདུག་ལགས་སོ། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ཤེར་དང་ལའིཀ་བྱེད་རོགས་བྱེད། ཨ་ནི་ཨ་ད་འདི་འཕྲུལ་ཆས་འདི་བྱས་ཨ་ནི་ཞའོ་མི་དང་འདི་ཚོ་རིགས་དེ་ཨ་ནི་གཟིགས་དགོས་ཡོད་ན་ངེད་ཀྱི་ཨ་ད་ཌི་སི་ཀི་རིབ་ཤན་གྱི་ཨ་ནི་ཨ་ད་བོག་སི་ཅིག་འདུག་དེ་བ་དེ་ལ་འོ་འདི་ལ་ཨ་ནི་འདི་གི་ཨ་ནི་ཁ་བྱང་འདི་སྤྲད་ཡོད། འདི་དེ་མནན་ནས་ཨ་ནི་གཟིགས་རོགས་གནང་། ལགས་སོ། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་མི་གཞན་པ་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།